རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་ལ་རྣམ་པ་ལྷན་རྒྱས་ལ་ནི་ATM་བྱང་བུ་ཡང་ན་ATM་ཀཱརཌ་ལབ་རེད་བ། ATM་ཀཱརཌ་དེ་མེད་པའི་ཐོག་ནས་ནི་ཕ་གིའི་ATM་འཕྲུལ་འཁོར་ལ་ཕྱིན་བྱས་དངུལ་ག་འདྲས་སེ་བཏོན་དགོས་ཡོད་མེད་དེའི་སྐོར་ལ་ཅིག་ཞུ་ཡས་ཡིན། ནི་རྣམ་པ་ཚོ་བརྙན་ཐུང་འདི་མགོ་ནས་མཇུག་བར་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡས་ཡིན། སྤྱིར་བཏང་ང་རང་ཚོ་དངུལ་ཁང་ནང་ལ་དངུལ་བཏོན་པའི་སྐབས་ལ་ནི་དངུལ་བཏོན་སྟངས་ཀྱི་ལམ་ཁ་འདུག་སེ་གཉིས་ཡོད་རེད་བ། གཅིག་དངུལ་ཁང་ལ་དངོས་སུ་ཕ་གིར་བཅར་བྱས་ནས་དངུལ་བཏོན་ཡ་གཅིག་བྱས། གཉིས་པ་དེ་ཕ་གིར་ང་ཚོ་ATM་ཞུ་རེད་བ། ATM་དེ་དངུལ་བཏོན་ཡ་གི་འཕྲུལ་ཆས་ཀྱི་ཁང་ལ་ཕྱིན། ཨ་ནི་འདུག་སེ་ང་ཚོ་དངུལ་འདུག་སེ་བཏོན་དགོས་རེད་བ། འདི་ཡིན་དུས་ཙམ་པ་ང་ཚོ་ཕ་གི་ལ་ATM་ལ་ཕྱིན་ནས་དངུལ་བཏོན་དུས་ཙམ་པ་དེ་བ་ལ་ནི་ག་ལབ་དགོས་རེད་ད། མི་ངན་ཁ་ཤས་ཀྱིས་གསང་བ་གི་དེ་བ་པར་ཆས་འདྲ་བོ་དང་ཡང་མིན་ན་ཕ་གིའི་ང་ཚོ་གི་གསང་བ་གི་ཨང་གྲངས་དེ་ཚོ་ཁོང་ཚོ་གི་ཕ་གིའི་པར་རྒྱག་ཡས་ཀྱི་པར་ཆས་འདྲ་ཁུག་ཀྱོག་དེ་བ་ལ་སྦས་ནས་ནི་རྐྱེན་ངན་འདྲ་མང་པོ་ཞིག་བྱུང་གི་ཡོད་རེད་བ། རྐྱེན་ངན་ལ་དེ་བ་ཡིན་པ་ཡིན་ན་ནི་ང་ཚོ་བོད་མ་ཤི་ནུ་ཀ་ཊི་ལ་ལ་ང་རང་ཚོ་བོད་པ་ཁ་ཤས་ལ་གནས་ཚུལ་དེ་བྱུང་ཡོད་རེད་བ། མ་ཟད་རྒྱ་གར་རྒྱལ་ཡོངས་ལ་གནས་ཚུལ་འདི་དང་དེ་འདྲ་བ་ད་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེ་བྱས་ཙང་དེ་རིང་ངས་དེ་ལ་རྣམ་པ་ཚོ་ལ་ནི་དེ་རྐྱེན་ངན་དེ་འགོག་ཐབས་ག་འདྲ་བྱེད་དགོས་མེད་སོ་སོའི་ངོས་ནས་ཐབས་ལམ་གཞན་པ་ཞིག་ག་འདྲ་ཡོད་པའི་འོ་འདི་ཅིག་རྣམ་པ་ཞུ་ཡས་ཡིན་རེད་བ། སྤྱིར་བཏང་ང་ཚོ་དངུལ་ཁང་རྒྱ་གར་ནང་ལ་དངུལ་ཁང་མང་པོ་ཞིག་ཡོད་རེད། འདི་ནང་ནས་དངུལ་ཁང་ད་ནས་དངུལ་ཁང་ཆེ་གྲས་ཁག་ནི་State Bank of India། SBI་ཞུ་མཁན་དེ་ཁོ་རང་གིས་ཐབས་ལམ་ཞིག་འཚོལ་ཡོད་རེད། ཐབས་ལམ་དེ་ག་རེ་རེད་ཞུས་པ་ཡིན་ན་ཁོ་རང་གིས་ང་ཚོ་ལག་ཐོགས་ཁ་པར་སྒང་ལ་ནི་མཉེན་ཆས་ཅིག་བཟོས་ཡོད་རེད། ཨེབ་ཞུ་གི་རེད། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན། མཉེན་ཆས་དེ་གི་མིང་ལ་ནི་SBI YONO་ཞུ་གི་རེད། མཉེན་ཆས་དེ་བཟོས། མཉེན་ཆས་དེ་བརྒྱུད་ནས་ཨ་ནི་ང་རང་ཚོ་ལ་ATM་གི་ཀཱརཌ་ཞུ་བ་དེ་དེ་མ་དགོས་པའི་ཐོག་ནས་ཨ་ནི་ཁ་པར་དེ་འཁྱེར་ནས་ཕ་གིའི་ATM་ལ་ཕྱིན་ནས་ནི་དངུལ་བཏོན་ཡ་ཡོད་རེད། དེ་ག་འདྲས་བཏོན་དགོས་ཡོད་མེད་ཨ་ནི་རྣམ་པ་ཚོ་ལ་འདིར་མ་ཅིག་ཞུ་ཡ་ཡིན། གལ་སྲིད་འདི་བཏོན་པ་ཡིན་ན་ཨ་ནི་ཁོང་ཚོ་གིས་ད་མི་ངན་དེ་ཚོ་གིས་དེ་བ་བྱས་ཏེ་པར་ཆས་བཙུགས་པ་ཡིན་ནའི་ཁོང་ཚོ་ལ་ཅིག་དེ་ནས་གལ་ཤིང་འགྲོ་ཡ་ཅིག་དང་དེ་ནས་ཅིག་པར་ཐེབས་འགྲོ་ཡ་ཅིག་གལ་ཡོད་མ་རེད། དེ་ནས་སོ་སོའི་ཁ་པར་སྒང་ལ་གསང་བ་གི་ཨང་གྲངས་ཅིག་སླེབས། ཨང་གྲངས་དེ་ཕ་གི་ནང་བླུགས། དངུལ་འདུག་སེ་བཏོན་ཡ་ཡོད་རེད། ཨ་ནི་དེ་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནི་ཅིག་མང་པོ་ཅིག་ལ་འདུག་སེ་ཕན་ཐོགས་འགྲོ་གི་རེད་བསམ་གྱི་འདུག་རེད་བ། ཨ་ནི་རྣམ་པ་ཚོ་གིས་དེ་བརྙན་ཐུང་དེ་གཟིགས་ནས་ནི་ཅིག་ཕན་ཐོགས་པོ་ཅིག་དང་ཅིག་ག་ལབ་དགོས་རེད། ཡག་པོ་ཅིག་གཟིགས་པ་ཡིན་ན་ཨ་ནི་རྣམ་པ་ཚོ་གིས་སྤྱི་ཚོགས་ནང་ལ་མང་ཙམ་འགྲེམས་སྤེལ་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གཤམ་ལ་དེ་གཟིགས་རོགས་གནང་། རྣམ་པ་ཚོ་ཡི་གེ་དམར་པོ་ནང་ལ་ཡོད་པའི་Subscribe་ཞེས་པ་དེ་གླེན་མེད་མ་བྱེད་པ་གནང་རོགས། ཞོར་ལ་ནི་དྲིལ་བུ་གི་རྟགས་དེ་གླེན་མེད་མ་བྱེད་པ་གནང་རོགས། རྗེས་སུ་ཁྱེད་རང་ལ་བརྡ་ལན་འདུག་སེ་འབྱོར་ཡོང་གི་རེད། ད་དེ་ནས་སོ་སོའི་ཁ་པར་སྒང་གི་མཉེན་ཆས་YONO་ལབ་དེ་ཁ་ཕྱེ་གནང་རོགས། འོ་ད་དེ་ནས་སོ་སོ་གི་དེ་གསང་བ་གི་ཨང་གྲངས་བྱོས་རོགས། ཨང་གྲངས་དྲུག་དེ་འོ་དེ་བྲིས་གནང་རོགས། ད་དེའི་ནང་ལོགས་སླེབས་རོགས། ད་ཡི་གེ་སྒང་དེ་ལ་ཐིག་གསུམ་དེ་སླེབས་གནང་ད་རོགས། དེ་ནས་YONO Pay་ལབ་ཡ་དེ། ད་དེ་ནས་YONO Cash་ལབ་ཡ་དེ་སླེབས་གནང་རོགས། འོ་ད་དེ་ནས་དང་པོ་དེ་ATM་ལབ་ཞིག་འདུག་ཨ། འོ་འདི་སླེབས་མེད་བྱེད་རོགས། ད་དེ་ལ་སོ་སོ་དངུལ་ག་ཚོད་བཏོན་དགོས་ཡོད་མེད་བྱེད་རོགས། ཁ་གྲངས་དེ་དེ་བྲིས་གནང་རོགས། ད་ངས་དེ་སྒོར་མོ་500་ཡིན་པ་ཆ་བཞག་ནི་Next་ལ་རྗེས་དེ་སླེབས་མེད་རོགས། ད་དེ་ལ་གསང་བ་གི་ཨང་གྲངས་དྲུག་ཅིག་བཟོ་དགོས་རེད། དེ་རང་ངོས་ནས་སོ་སོས་ག་རེ་བཟོས་ནའི་འགྲིག་གི་རེད། དེ་གསང་བ་གི་ཨང་གྲངས་དྲུག་དེ་ནི་ཕ་གི་ལ་དངུལ་བཏོན་ཡས་ཀྱི་འཕྲུལ་ཆས་ATM་གི་དེ་ལ་ནི་དངུལ་བཏོན་དུས་ཙམ་པ་འོ་འདི་ད་ག་རང་གཅིག་པ་གཅིག་རྐྱང་བླུག་དགོས་རེད། འོ་ད་དེ་ནས་ང་ཁས་ལེན་དམ་བཅའ་ཡོད་དེ་ལེམ་ནི་Confirm་ལབ་དེ་ལ་ལེམ་བཞག་ན་ད་འགྲིག་རེད། ད་ཁ་པར་ཐོག་ལ་གནང་དགོས་ཡ་དེ་ཚར་ཚར་བ་རེད། དེ་ནས་དངུལ་ཁང་གིས་ཁྱེད་རང་ལ་གསང་བ་གི་ཨང་གྲངས་ཤིག་བཏང་ཡོང་གི་རེད། དེ་སྒང་ལ་འབྱོར་སོང་། ཨ་ནི་ཨང་གྲངས་དེ་འཁྱེར་ནས་ནི་ཕ་གིའི་ATM་ཁང་པ་ལ་འགྲོ། ཨ་ནི་དེའི་ཨང་གྲངས་དེ་བེད་སྤྱོད་བྱས་ནས་ནི་དངུལ་དེ་བཏོན་ཆོག་གི་རེད། དེ་དངུལ་ག་འདྲས་བཏོན་དགོས་མེད་དེ་ནི་དེ་ཕར་གཟིགས་རོགས་གནང་། ཨ་ནི་ATM་ཁང་པ་ལ་ག་འདྲས་གནང་དགོས་མེད་གཟིགས་རོགས་གནང་། ATM་ཁང་པ་ལ་ཐོག་མར་འཛུལ་དུས་ནི་འདི་ག་ལ་YONO Cash་ལ་བྲིས་བཞག་རྒྱུ་ཞིག་རེད། འོ་འདི་ལེམ་གནང་རོགས། དེ་ནས་སོ་སོ་ད་ནི་དངུལ་ཁང་གི་ཁ་པར་ཐོག་ལ་ཨང་གྲངས་ཅིག་འབྱོར་བཞག་རྒྱུ་ཞིག་རེད། འོ་འདི་འདི་ག་བྲིས། ཨ་ནི་འདི་Confirm་ལབ་དེ་ལེམ་གནང་དང་། ད་དེ་ནས་སོ་སོ་དངུལ་ག་ཚོད་བཏོན་དགོས་ཡོད་མེད་ཁ་གྲངས་དེ་དེ་བྲིས། དེ་ངས་500་བྲིས་རོགས། འདི་ལ་500་བྲིས་གནང་རོགས། འདི་བྲིས་ཚར་བ་ཡིན་ན་ཡེས་ལབ་དེ་ལ་བཞག་ན། ད་དེ་ནས་དེང་གི་སོ་སོ་གི་རང་དབང་གི་ཐོག་ནས་ཨང་ཀི་དྲུག་ཅིག་བཟོས་ཡིན་པ། འོ་འདི་བླུགས་གནང་རོགས། སོ་སོ་རང་ཉིད་ཀྱིས་གཅིག་བཟོས་གནང་ཡིན་པ་དང་པོ་དེ་ལ། འོ་འདི་འདི་ན་བླུགས་གནང་། འདི་ཀོན་ཕོམ་ལིམ་གནང་རོགས། ད་དེ་ཟེར་ཡ་དེ་དངུལ་ཐོན་ཡོང་གི་རེད། ང་ཚོ་ATM་ཀཱར་ཞུ་ར། ATM་བྱང་བུ་མེད་པའི་ཐོག་ནས་ནི་དངུལ་ག་འདྲས་སེ་བཏོན་དགོས་ཡོད་མེད། ཐུགས་རྗེ་གནང་།